ཉེ་དུས་ལྷོ་ཨ་མི་རི་ཀའི་རྒྱལ་ཁབ་པེ་རུའི་ནང་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་སྐོར་ལ་ཡ་ཚོགས་འདུ་འདུག་གནང་ཡོད་རེད། ཨ་ནི་བོད་མཐའ་གི་འཁྱགས་རོམ་ཞུ་ཚད་ཧ་ཅང་ཉུང་ཡོད་པ་དེ་ཨ་ནི་ས་ཁམས་རིག་པ་ཚོས་གནམ་གཤིས་ཚན་རིག་པ་ཚོས་དོ་སྣང་ཆེན་པོ་གནང་གི་ཡོད་པ་རེད། ད་རིང་ང་ཚོས་ཨ་ནི་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་དང་བོད་མཐོ་སྒང་གི་འཁྱགས་རོམ་ཞུ་ཚད་ཀྱི་སྐོར་ལ་ཡ་འདུག་སེ་བགྲོ་གླེང་ཞུ་ཡིན། གོང་ཞུས་བགྲོ་གླེང་ཞུ་ཡའི་ཆེད་དུ་ཨ་ནི་ཛམ་ལྷ་བསྟན་འཛིན་ལགས་འདུག་སེ་གདན་འདྲེན་ཞུས་ཡོད། ཨ་ནི་ང་ཚོ་ཁོ་རང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་དང་ཉེ་དུས་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ལ་ཡ་འདུག་སེ་མཉམ་ཞུགས་གནང་ཡོད་རེད། ཛམ་ལྷ་བསྟན་འཛིན་གྲགས་པ་ལགས་བཀྲ་ཤིས་བདེ་ལེགས། ང་ཚོ་འདུག་སེ་ལས་རིམ་ཕེབས་པར་དགའ་བསུ་ཞུ་དང་ཆབས་ཅིག་དང་པོ་དེ་ལ་ཡ་དགོངས་དག་ངས་ཁྱེད་རང་གི་མཚན་ཞུ་ཡས་ནོར་ཤག་བསྟན་པ་རྒྱལ་མཚན་ལགས། ཨ་ནི་བསྟན་པ་རྒྱལ་མཚན་ལགས། ད་ལྟ་ཅིག་གི་ད་ང་ཚོ་ད་རིང་གོ་བསྡུར་གནང་ཡས་འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཁོར་ཡུག་གི་ད་འདི་ནང་ནས་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་སྐོར་རེད། ད་ལྟ་ཅིག་མང་པོ་ཅིག་གིས་གནམ་གཤིས་འགྱུར་ལྡོག་ཟེར་དུས་ཙམ་ནས་གཅིག་བྱས་ན་གནམ་གཤིས་ཚ་གྲང་གི་འགྱུར་བ་ཅིག་ལ་གོ་རྟོགས་ཁག་པོ་རེད། ད་ལྟ་འཛམ་བུ་གླིང་གི་ངོས་འཛིན་གནང་བསྡད་ཀྱི་གནམ་གཤིས་འགྱུར་ལྡོག་ཟེར་དེ་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་རེད། འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནད་འགག་ཆེན་པོ་ངོས་འཛིན་གནང་དགོས་རྒྱུ་མཚན་འདྲ་པོ་ཅིག་ག་རེ་ཐོག་ནས་གནང་གི་ཡོད་རེད། རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། ད་ད་ལྟ་ད་དེང་སང་གནམ་གཤིས་འགྱུར་ལྡོག་ཟེར་ཡག་སྐད་ཆ་དེ་དཔེ་མི་སྲིད་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ག་ས་གང་ཡིན་བཤད་བསྡད་ཡ་ཞིག་ཆབ་སྲིད་པ་ཡིན་ན་བཤད་བསྡད་ཡོད་རེད་ལ། དེ་ཨ་ནི་ཉམས་ཞིབ་པ་ཡིན་ན་བཤད་བསྡད་ཡ་ཞིག་ཚན་རིག་པ་ཡིན་ན་བཤད་བསྡད་ཡ་ཞིག་དེ་ཡིན་དུས་གནམ་གཤིས་འགྱུར་ལྡོག་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཞིག་ཆགས་ཏེ། ད་གནམ་གཤིས་འགྱུར་ལྡོག་ལབ་ཡ་དེ་ང་ཚོ་གི་ཚ་བ་ཏོག་ཙམ་ཆེ་རུ་འགྲོ་ཡ་དེ་ཡང་མཚམས་སུ་ཚ་བ་ཏོག་ཙམ་ཆུང་འགྲོ་ཡ་དེ་འདྲའི་ཙམ་ལ་ཆགས་ཀྱི་ཡོད་མ་རེད། གནམ་གཤིས་འགྱུར་ལྡོག་དེ་སྤྱིར་བཏང་ནས་བྱས་ན་ལོ་རྒྱུས་ཐོག་ལ་ཡོང་བསྡད་པ་ཞིག་གསར་བ་ཞིག་གས་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ལྟའི་ལོ་ཉེ་བའི་ལོ་རབས་50་ནང་ལ་གནམ་གཤིས་འགྱུར་ལྡོག་ཟེར་ད་ཧ་ལས་ཡག་གི་གནམ་གཤིས་དེ་ལ་འགྱུར་ལྡོག་འགྲོ་སྟངས་གནམ་གཤིས་ཀྱི་འགྲོ་སྟངས་དེ་དུས་རྒྱུན་དུ་མ་ཡིན་པ། ང་རང་ཚོས་གང་ཤེས་བསྡད་པ་དེ་མ་ཡིན་པ་ཧོབ་ཏེ་ལ་འགྱུར་བ་ཆེན་པོ་ཞིག་བྱུང་ནས་ཧོབ་ཏེ་ལ་ཚ་བ་ཆེ་རུ་འགྲོ་ཡག་དང་ཧོབ་ཏེ་ལ་རླུང་དཔེ་མཚོན་གནམ་གཤིས་གྲང་མོ་ཆགས་ཡག་གི་འགྱུར་ལྡོག་ཆེན་པོ་ཞིག་བྱུང་བསྡད། དེ་ཡིན་དུས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགན་འཁྱེར་ནས་དེ་འཛམ་གླིང་ནང་ལ་རྒྱལ་ཁབ་194་ལྷག་ཙམ་ཞིག་མཉམ་དུ་འཛོམས་ཀྱིས་ད་གནམ་གཤིས་འགྱུར་ལྡོག་ཟེར་ཡ་ཞིག་ཡོང་གི་འདུག་གནམ་གཤིས་འགྱུར་ལྡོག་དེ་དཔེ་མི་སྲིད་ཉེན་ཁ་ཆེན་པོ་འདུག་ཉེན་ཁ་ཆེན་པོ་ག་འདྲས་ཆགས་ཀྱི་ཡོད་ཞུ་བ་ཡིན་ན་རྣམ་པ་ལ་ད་ས་ཆ་ཁ་ཤས་ལ་དཔེ་མི་སྲིད་ཚ་བ་ཆེ་རུ་འགྲོ་ཡ་དང་དྲོད་ཆེ་རུ་འགྲོ་ཡ། དེ་འདྲས་ཡོང་གི་རེད། ས་ཆ་ཁ་ཤས་ལ་ཡང་དཔེ་གྲང་མོ་ཆགས་ཡ། ཅི་སྟེ་ཁོ་མཐའ་གཅིག་གནམ་གཤིས་འགྱུར་ལྡོག་དེ་དྲོ་རུ་འགྲོ་ཟེར་ཡ་དང་ཡང་གྲང་འགྲོ་ཟེར་ཡ་མེད་པ་གཙོ་བོ་དེ་ཕྲན་བུ་ག་ས་གང་ཡིན་ལ་དྲོད་ཆེ་རུ་འགྲོ་ཡག་གི་གནད་དོན་ཅིག་བྱུང་བསྡད་ཡ་དེ་གནམ་གཤིས་འགྱུར་ལྡོག་གི་ད་ད་ལྟ་ངོས་འཛིན་བྱེད་སྟངས་འདྲ་བོ་དེ། གནམ་གཤིས་འགྱུར་ལྡོག་དེ་སྔོན་ནས་ཡོད་བསྡད་པ་ཞིག་ལ་ད་ལྟ་ཧོབ་ཏེ་ལ་དུས་ཚོད་ཐུང་ཐུང་ཞིག་ནང་ལ་དཔེ་མི་སྲིད་ཀྱི་གནམ་གཤིས་ཀྱི་འགྲོ་སྟངས་དེ་ལ་འགྱུར་ལྡོག་ཆེན་པོ་བྱུང་བ་དེ་ལ་གནམ་གཤིས་འགྱུར་ལྡོག་གི་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དེ་ད་ཉམས་ཞིབ་ཚང་མ་ངོས་འཛིན་བྱེད་ཀྱི་ཡོད་རེད། ལགས་སེ། དེ་ནས་བསྟན་པ་རྒྱལ་མཚན་ལགས་ད་དཔེར་ན་ད་གནམ་གཤིས་འགྱུར་ལྡོག་ཆེན་པོ་ཞིག་འགྲོ་བསྡད་ད་འགྱུར་ལྡོག་ཆེན་པོ་འགྲོ་བསྡད་དེ་ལ་ཡ་ད་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་གིས་ཐུགས་འཚབ་དང་དོ་སྣང་བཅས་གནང་བསྡད་ཀྱི་ཡོད་རེད། དེ་འདྲའི་འཛམ་གླིང་ནང་ལ་གནམ་གཤིས་འགྱུར་ལྡོག་དཀའ་ངལ་ཡོང་ཡས་དེ་གི་འགན་མ་སོང་དུ་འདི་ས་གནས་ས་གནས་ད་གའི་མི་མང་ལ་ཡོད་བསྡད་པ་ཅིག་རེད་པས། ཡང་མིན་ན་དེ་མ་ཡིན་པའི་དེ་ལས་ཕར་ད་ཅིག་རྒྱ་ཆེ་རུ་ཅིག་ཁྱིམ་མཚེས་རྒྱལ་ཁབ་ལ་སོགས་པ་དང་དེ་མིན་ཅིག་ལ་ཡང་འགན་ཡོད་པ་ཅིག་རེད་པས། གནམ་གཤིས་ད་གནམ་གཤིས་ལ་ཁུ་དེ་ཡང་བསྐྱར་གསུང་རོགས་བྱེད་ད། འདི་ཡིན་ད་ངས་དྲི་བ་རྡོག་རྡོག་ཞུས་ན། གནམ་གཤིས་འགྱུར་ལྡོག་འགྲོ་ཡས་དེ་གི་འགན་དེ་སུ་ལ་ཡོད་རེད་ད། གསན་སོང་། ལགས་རེད། གནམ་གཤིས་ད་ན་ཤེས་སོང་། གནམ་གཤིས་འགྱུར་ལྡོག་ད་འགན་དེ་མི་གཅིག་ལ་རེད་ལབ་ཡ་རྩ་བ་ཉིད་ནས་ཡོད་མ་རེད། གནམ་གཤིས་འགྱུར་ལྡོག་དེ་གཙོ་བོ་དེ་དུས་རབས་19་གི་འགོ་སྟོད་ལ་ད་ལྟ་ཡུ་རོབ་དང་ཡུ་རོབ་ལ་ད་ལྟ་ང་ཚོ་གི་དེ་ཟེར་གི་ཡ་ར་Industrial Revolution་ཟེར་ཡ་ཆེན་པོ་ཞིག་བྱུང་བ་རེད་བ། ད་ལྟ་བཟོ་ལས་བཟོ་སྐྲུན་གྱི་འགྱུར་ལྡོག་ཆེན་པོ་ཞིག་བྱུང་བ་རེད། སྐབས་དེ་ནས་བཟུང་སྟེ་མི་གི་འཚོ་བ་བསྡད་སྟངས་ལ་འགྱུར་བ་ཆེན་པོ་ཞིག་བྱུང་བ་རེད། སྔོན་མ་ཡིན་ན་ང་ཚོ་སྟབས་བདེ་བོ་ཞིག་འགྲོ་སྟངས་དེ་མ་ཡིན་པ་མུ་མཐུད་ནས་ད་འཕྲུལ་ཆས་མང་པོ་ཞིག་བེད་སྤྱོད་བཏང་བ་དང་བཟོ་གྲྭ་མང་པོ་ཞིག་བརྒྱབ་ཡ་དང་ནི་མེ་འཁོར་དང་རླུང་འཁོར་དང་ད་འཕྲུལ་འཁོར་མང་པོ་ཞིག་བེད་སྤྱོད་བཏང་ཡོང་དུས་བར་སྣང་ལ་དུ་བ་བཏང་ཡག་གི་གནས་ཚུལ་གསར་པ་ཞིག་བྱུང་བ་རེད། བར་སྣང་ལ་དུ་བ་ཤུགས་ཆེན་པོ་མང་པོ་ཞིག་བཏང་ཡོང་བའི་དབང་གིས་ནི་བར་སྣང་ལ་ཚ་དྲོད་ཆེ་རུ་འགྲོ་གི་ཡོད་རེད། ད་ལྟ་དེ་གི་ཡིན་དུས་ད། གནམ་གཤིས་འགྱུར་ལྡོག་ཚ་དྲོད་ཆེར་འགྲོ་ཡག་གི་འགན་དེ་ད་ཕལ་ཆེར་གཙོ་བོ་དེ་ད་ད་ལྟ་ཡར་ཐོན་འགྲོ་ཟིན་པའི་གི་རྒྱལ་ཁབ་དང་ད་ད་ལྟའི་ཆ་ལ་ཡིན་ན་ཡར་ཐོན་འགྲོ་བཞིན་པའི་གི་རྒྱལ་ཁབ་ཚང་མ་ལ་འགན་ཡོད་པ་ཞིག་ཆགས་བསྡད་ཀྱི་རེད། ལགས་སེ། དེ་ནས་དཔེར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཀྱི་ཚོགས་ཆེན་རིམ་པའི་ནང་ལ་ཡ་ག་དུས་ཡིན་ནའི་ད་ཅིག་ཕར་ཚུར་འགལ་ཟླ་དང་ཐུག་བསྡད་དེ་ཨ་ད་ཁོང་གསུངས་ནང་བཞིན་ཡར་རྒྱས་སོང་ཟིན་པའི་རྒྱལ་ཁབ་དང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་བར་དུ་ལ་ཡ་ད་དཔེར་ན་ཅིག་གོ་ལའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཡ་ལ་ཡ་འགན་འཁྱེར་སྟངས་ཐོག་ལ་མ་མཐུན་པའི་འགལ་བ་ཡོང་བསྡད་ཀྱི་འདུག་བ། དེ་འདྲའི་འགལ་བ་ཡོང་བསྡད་དེ་ རྒྱལ་ཁབ་སོ་སོའི་ནང་ལ་ཡ་ད་ཅིག་བཟོ་གྲྭ་དང་དེ་ཚོའི་གི་ནང་ལ་ཡ་ད་ག་རེ་ཟེར་དགོས་རེད། དུག་རླངས་ལ་སོགས་པ་དེ་གས་དེ་མར་ཅིག་བཅག་དགོས་ཡས་ཀྱི་རྒྱུ་མཚན་ཅིག་བཤད་བསྡད་ཀྱི་ཡོད་རེད་པས། ཡང་དེ་མ་ཡིན་པ་གི་ཅིག་ཕན་ཚུན་འགལ་བ་དང་ད་གང་ལྟར་ཅིག་ད་ལྟ་བར་དུ་དེ་དཀའ་ངལ་སེལ་མ་ཐུབ་པ་དེ་རྒྱུ་མཚན་རོབ་ཅིག་ག་རེ་ཆགས་བསྡད་ཀྱི་ཡོད་རེད། རྣམ་རྒྱལ་ལགས། ད་དེ་རེད། ད་ལྟ་ད་རང་རེད། བདེན་པ་དཔེ་རེད། དཔེ་མི་སྲིད་འགལ་ཟླ་ཆེན་པོ་ཆགས་བསྡད་ཡོད་རེད། གནམ་གཤིས་འགྱུར་ལྡོག་གི་ཚོགས་འདུ་དེ་ད་ལྟ་ཐེངས་གཅིག་པོ་མ་རེད། ད་ལྟ་ཚོགས་ནས་ད་ལོ་མང་པོ་ཕྱིན་པ་རེད། ཡིན་ན་ཡང་ལོ་ག་དུས་ཚོགས་ན་གྲོས་ཆོད་ཡག་པོ་ཞིག་རྩ་བ་ཉིད་ནས་བཞག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་བཞག་ཐུབ་ཀྱི་མེད་པའི་རྒྱུ་མཚན་དེ་ག་པར་ཐུག་བསྡད་རེད་ཞུ་བ་ཡིན་ན། ཡར་ཐོན་འགྲོ་ཟིན་པའི་རྒྱལ་ཁབ་དང་ཡར་ཐོན་འགྲོ་བཞིན་པའི་རྒྱལ་ཁབ་བར་ལ་འགལ་ཟླ་བྱུང་ཡོད། ད་ཡར་ཐོན་འགྲོ་ཟིན་པ་ལ་ཡོང་དུས་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཨ་རི། ཇ་པན། ཁེ་ན་ཌ། དེ་ནས་ཨོ་སི་ཀྲི་ལི་ཡ། དེ་འདྲའི་སྔོན་ནས་ཡར་ཐོན་འགྲོ་ཟིན་པ། སྔོན་ནས་ཡར་ཐོན་འགྲོ་ཟིན་པའི་རྒྱལ་ཁབ་དང་། ད་ད་ལྟ་ཡར་ཐོན་འགྲོ་བཞིན་པ་ལ་རྒྱ་གར་དང་རྒྱ་ནག་གཙོ་བོ་བྱས་པའི་གི་ཨེ་ཤི་ཡ་དང་ཨ་ཧྥེ་རི་ཀའི་རྒྱལ་ཁབ་ཚང་མ་ཤུགས་ཆགས་བསྡད། དེ་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཁོར་ཡུག་གི་ཚོགས་ཆེན་དེའི་སྐབས་སུ་ལ་ཁག་གཉིས་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། ཁག་གཉིས་དེ་གི་འགལ་ཟླ་དེ་ཁག་གཅིག་གི་ལབ་ཡ་ལ། ད་ལྟ་གནམ་གཤིས་འགྱུར་ལྡོག་བྱུང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་སྔོན་མ་ཁྱེད་རང་ཚོ་གིས་བར་སྣང་བཙོག་པོ་བཟོས་བཞག་པ་དེའི་དབང་གིས་བྱུང་བ་རེད་ཟེར་བཤད་ཀྱི་ཡོད་རེད། ཕར་ལ་ད་ཡར་ཐོན་འགྲོ་ཟིན་ཆོག་དེ་ཚོ་གིས་དེ་རེད་ཟེར། ཡིན་ན་ཡང་ད་ལྟའི་ཆ་ལ་ཨ་ནི་རྒྱ་ནག་དང་རྒྱ་གར་དང་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་ལ་དཔེ་མི་སྲིད་ཡར་རྒྱས་ཆེན་པོ་འགྲོ་ཡིན་དུས་ཁྱེད་རང་ཚོ་གིས་ད་ག་ནང་བཞིན་གྱི་བར་སྣང་དུ་བ་དང་ནས་འབག་བཙོག་ཆེན་པོ་བྱེད་ཀྱི་ཡོད་རེད་ཟེར། ང་ཚོ་ཚང་མ་གཅིག་པ་རེད། དེ་འདྲ་བྱས། ད་དེ་ཡིན་དུས་ད་ཡར་ཐོན་ད་ལྟ་ཨེ་ཤི་ཡ་དང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚོ་ག་རེ་བཤད་ཀྱི་ལབ་ན། ད་ང་རྒྱལ་ཁབ་ཚང་མ་གིས་བཤད་ཡ་ལ་གནམ་གཤིས་འགྱུར་ལྡོག་དེ་ཡོང་གི་འདུག་དཔེ་མི་སྲིད་ཉེན་ཁ་ཆེན་པོ་འདུག་ད་ང་ཚོ་གཅིག་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ཚང་མ་གཅིག་པ་རེད། ཡིན་ན་ཡང་བྱེད་སྟངས་ལ་ཡ་ད་ལྟ་ཨེ་ཤི་ཡ་དང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚང་མ་གིས་ཟེར་ན་ཁྱེད་རང་ཚོ་གིས་སྔོན་མ་བྱས་བཞག་པའི་དེ་ལ་གུན་གསབ་བྱེད་དགོས་ཀྱི་རེད། འགྲོ་སོང་མང་དེ་ཁྱེད་རང་ཚོ་བཏང་དགོས་ཀྱི་རེད། དེ་བཤད་ཀྱི་ཡོད་རེད། ང་རང་ཚོ་ལ་ང་ཚོར་གྱོང་ཆེན་པོ་རག་གི་འདུག་དེ་ཡིན་དུས་ང་ཚོའི་གི་གྱོང་རག་ཡ་དེ་གུན་གསབ་ཁྱེད་རང་ཚོ་བྱེད་དགོས་ཟེར་ཡ་བཤད་ཡ་དེ་རེད། ད་ཡུ་རོབ་དང་ཨ་རི་དང་རྒྱལ་ཁབ་མང་པོ་ཞིག་གིས་ལབ་ཡ་ལ་ང་ཚོའི་གི་ལོ་ལོ་གི་ཡོང་སྒོ་དེ་ཁྱེད་རང་ཚོ་ད་ལྟ་ཡར་ཐོན་འགྲོ་བཞིན་པའི་རྒྱལ་ཁབ་ཡོང་སྒོ་བྱས་ན་ཁྱེད་རང་ཚོ་སྟོབས་ཆེ་བ་རེད། ད་དེ་འདྲས་ལབ་ནས་ཡོང་གི་མ་རེད། དེ་ཡིན་དུས་ད་ང་ཚོས་ཚང་མ་གི་ཤོག་མཉམ་དུ་མཉམ་རུབ་བྱས་ནས་ལས་ཀ་བྱེད་དགོས་རེད་ཟེར་ཡ་རེད་བ། ད་དཔེ་མི་སྲིད་འགལ་ཟླ་ཕྱིན་ནས་འགྲོ་ཡ་མེད་ཀྱི་རེད། ཡིན་ན་འགལ་ཟླ་བྱུང་ས་དེ་གཙོ་བོ་དེ་བཟོ་གྲྭ་སྒོ་རྒྱག་ཡ་གཅིག་པོ་ཙམ་ཐུག་གི་ཡོད་མ་རེད། གྲོས་ཆོད་ཞིག་བཞག་པ་ཡིན་ན། གྲོས་ཆོད་དེ་བཞག་པའི་དབང་གིས་ག་རེ་བྱུང་གི་རེད་ལབ་ན། དཔལ་འབྱོར་ལ་གནས་དཔེ་མི་སྲིད་འགལ་རྐྱེན་ཆེན་པོ་ཆགས་ཡོང་གི་ཡོད་རེད། ཡར་ཐོན་འགྲོ་ཟིན་པའི་རྒྱལ་ཁབ་ཚང་མ་གི་འཕྲུལ་ཆས་ཡིན་ན་ཡང་རེད། བཟོ་གྲྭ་ཡིན་ན་ཡང་རེད། མོ་ཊ་ཡིན་ན་ག་རེ་ཡིན་ན་ཚང་མ་ཁོར་ཡུག་ལ་འབག་བཙོག་མེད་མཁན་གྱི་ཚད་ལྡན་གྱི་རིམ་པ་གང་ལ་གང་འཚམ་སླེབས་ཚར་བ་རེད། གྲོས་ཆོད་ག་རེ་བཞག་ན་ཁོ་ཚོ་ལ་ད་ག་ཚོད་ཀྱི་གནད་འགག་ཆགས་ཀྱི་ཡོད་མ་རེད། ཤུགས་རྐྱེན་ཐེབས་ཀྱི་ཡོད་མ་རེད་དཔལ་འབྱོར་ལ། ཡར་ཐོན་འགྲོ་བཞིན་པའི་རྒྱལ་ཁབ་རྒྱ་ནག་དང་རྒྱ་གར་ལྟ་བུའི་ཨེ་ཤི་ཡ་དང་ཨ་ཧྥེ་རི་ཁའི་རྒྱལ་ཁབ་མང་པོ་ཞིག་ད་ལྟ་ཡར་ཐོན་འགྲོ་བཞིན་པའི་ཡིན་ཙང་བཟོ་གྲྭ་མང་པོ་ཞིག་གིས་བར་སྣང་དུ་བ་བཏང་ཡ་དང་། བཟོ་གྲྭ་དེ་ཡང་ཐོན་རྙིང་པ་ཡིན་པ་དང་མོ་ཊ་ཡིན་ན་ཐོན་རྙིང་པ་དེ་འདྲས་ཅིག་མང་པོ་ཞིག་ཡོང་དུས་གྲོས་ཆོད་དེ་བཞག་ཚར་སོང་ན། རང་བཞིན་གྱིས་ད་ལྟའི་གི་དཔལ་འབྱོར་གྱི་འགྲོ་སྟངས་མང་པོ་ཞིག་ལ་བཀག་འགོག་འགོག་རྐྱེན་ཆགས་ཡོང་གི་རེད། དེ་ཡིན་དུས་དཔལ་འབྱོར་དེ་དཔེ་མི་སྲིད་གནད་འགག་ཆགས་ཡོང་དུས་ཨེ་ཤི་ཡ་དང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཚང་མ་གིས་ང་ཚོ་ལ་ཉིན་རེ་ཉིན་རེ་འཚོ་བ་ལ་དཀའ་ངལ་ཡོད། དེ་ཡིན་དུས་ཨ་ལས་ང་ཚོ་དང་པོ་དཔལ་འབྱོར་ཡར་རྒྱས་ཤིག་འགྲོ་དགོས་ཀྱི་ཡོད། ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡོད། དེ་འདྲའི་ཐོག་ནས་དེ་ཡིན་དུས་ད་འགལ་ཟླ་དེ་དཔེ་མི་སྲིད་རྩེ་རྣོན་པོ་ཆགས་བསྡད་ཤག་ལགས་སེ། དེ་ནས་ད་ང་ཚོ་ཅིག་བོད་མིའི་སྐུ་ཚབ་ཚོ་ཚོགས་འདུ་སྔ་ཕྱི་རིམ་པ་ལ་འདུག་ཅེས་ཕེབས་བསྡད་ཀྱི་ཡོད་རེད། བོད་མིའི་སྐུ་ཚབ་ཚོ་ད་ཅིག་ཚོགས་འདུ་རིམ་པ་ལ་ཕེབས་དགོས་ཡས་ཀྱི་རྣམ་པ་ཚོའི་དགོས་པ་དང་ཨ་ནི་རེ་བ་རབ་ཅིག་ག་རེ་གཟིགས་ནས་ཅིག་ཕ་གི་ཚོགས་ཆེན་དེ་ཚོ་ཕེབས་ཀྱི་ཡོད་པ་ཡིན་ན། ད་ང་ཚོ་ད་ལྟ་1992ལོ་ལ་ད་ལྟ་བྷ་ར་ཛིལ་ Rio Earth Summit ཟེར་ཡ་སྐད་གྲགས་ཆེན་པོ་ཞིག་བྱུང་བ་རེད། སྐབས་དེ་དུས་ང་ཚོ་བོད་མིའི་སྒྲིག་འཛུགས་ནས་སྐུ་ཚབ་དེ་འདྲ་བཅར་ཡ་བྱུང་ཤག་ལ། སྐབས་དེ་དུས་སྤྱི་ནོར་གོང་ས་མཆོག་ཡང་བོད་སྐད་ལ་ཆེད་དུ་གདན་འདྲེན་ཞུས་ཡིན་དུས་དཔེ་མི་སྲིད་ཀྱི་བོད་ཀྱི་ཁོར་ཡུག་ཐོག་ལ་དོ་སྣང་ཆེན་པོ་བྱུང་འདུག་དེ་ནས་2009ཨ་ནི་ད་ལྟ་ཀོ་པ་ཧེ་གིན་ལ་ཌེན་མཱག་ལ་COP15 ཀོབ་ཚོགས་ཐེངས་15པ་དེ། དེ་ནས་2011ལ་ཀོབ་17པ། དེ་ནས་2012ལ་18། དེ་ནས་ཉིས་སྟོང་ཡང་བསྐྱར་ཨ་ནི་ཡང་བྷ་ར་ཛིལ་ལ་2012ལ་ཨར་ཐི་སམ་མིཊ་ཐེངས་མ་གཉིས་པ་དེ། དེ་ན་ནིང་ང་ཚོ་ད་ལྟ་པོ་ལན་ལ་ཀོབ་ཐེངས་19པ་དེ། ད་ལོ་པེ་རུ་ལ་ཀོབ་ཐེངས་20པ་བྱས་དེ་ཚོ་བཅར་བསྡད་ཡ་དེ་ཚོ་ཚང་མ་གནད་འགག་ག་རེ་ཐུག་ཡོད་ལབ་ན། གནམ་གཤིས་ད་ཚོགས་འདུ་འདི་ཚོ་ཚང་མ་ཁོར་ཡུག་དང་གནམ་གཤིས་ཀྱི་ཚོགས་འདུ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་རང་གིས་གོ་སྒྲིག་བྱས་བྱ་རྒྱུ་གི་ཚོགས་ཆེན་ཞིག་ཆགས་བསྡད་ཡོད། དེ་འདྲའི་སྒང་ལ་བཅར་ཐུབ་པ་ཙམ་ཞིག་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ལ་བཅར་ཐུབ་པ་ཡིན་ན་ང་རང་ཚོ་གི་བོད་མཐོ་སྒང་དེ་གལ་ཆེན་པོ་ཡིན་པ། ང་ཚོ་གལ་ཆེན་པོ་དེ་བོད་པ་ཙམ་མ་ཡིན་པ། ཨེ་ཤི་ཡ་དང་འཛམ་གླིང་སྤྱི་ལ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། གནམ་གཤིས་འགྱུར་ལྡོག་གིས་འཛམ་གླིང་སྤྱི་ལ་དོ་ཕོག་ཡོང་བ་ནང་བཞིན་གྱི་བོད་མཐོ་སྒང་ལ་ཡང་དཔེ་མི་སྲིད་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་འདུག་བོད་ཀྱི་གངས་རི་ཞུ་འགྲོ་གི་འདུག་གཏན་འཇགས་འཁྱགས་རི་ཞུ་འགྲོ་གི་འདུག་དེ་འདྲས་ཞུ་བ་ཡིན་ན་ཨེ་ཤི་ཡ་གི་ཆུ་བོ་ཚང་མ་སྐམ་འགྲོ་གི་རེད། འོ་དེ་འདྲའི་གི་གནད་འགག་དེ་ཚོ་ཚང་མ་ཕར་ཕ་གི་ལ་གོ་རྟོགས་སྤེལ་ཡ་དང་ཁྱབ་སྤེལ་བྱེད་ཐུབ་ཡ་བྱེད་ཡ་དེ་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ཞིག་ཡིན་དུས་དེ་ལ་འཛམ་གླིང་རྒྱལ་ཁབ་194་ལྷག་ཙམ་བཅར་ཡིན་དུས་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཞིག་འདུག་གནད་འགག་ཆེན་པོ་ཞིག་ཆགས་ཡོད། དེ་ཡིན་དུས་ང་ཚོས་བཅར་ཡ་དེ་ད་ལྟ་བར་དུ་ལ་བཅར་བསྡད་ཡ་དེ་ལ་དོན་འབྲས་ག་ལ་གང་འཚམ་བྱུང་ཡོད་པ་རེད། ང་ཚོས་ཕ་གི་ནས་མི་སྣ་གལ་ཆེན་པོ་ཐུག་ཡ་རག་གི་ཡོད་རེད། གནད་འགག་ཆེན་པོ་དེ་ཐུག་ཡ་རག་གི་ཡོད་རེད། བོད་ཀྱི་ཁོར་ཡུག་དེ་ཕ་གི་ལ་ང་རང་ཚོ་མ་འགྲོ་ན་བོད་ཀྱི་ཁོར་ཡུག་དེ་གནད་འགག་ཆེན་པོ་ཡིན་པ་དང་བོད་མཐོ་སྒང་དེ་གནད་འགག་ཆེན་པོ་ཡིན་པ་ཤེས་མཁན་ཡོད་མ་རེད། ལགས་སོ། དེ་ནས་ད་ད་ལྟ་ཁོང་གསུངས་ན་བྱས་ནས་ད་རྣམ་པ་ཚོ་ཕ་གིར་ཕེབས་ཡས་ཀྱི་གནད་དོན་གཙོ་བོ་འདི་ད་བོད་མཐོ་སྒང་གི་ད་འཁྱགས་རོམ་བཞུར་རྫས་དང་ད་ག་ནང་བཞིན་ཁོར་ཡུག་གི་གནད་དོན་འདི་གའི་འདི་སྐོར་ལ་ཡ་ཞུ་གཏུག་དང་ངོ་སྤྲོད་གནང་ག་ཕེབས་ཀྱི་ཡོད་རེད། ད་ཅིག་འཛམ་བུ་གླིང་གི་ཁོར་ཡུག་དང་གནམ་གཤིས་སྐོར་ལ་ཉམས་ཞིབ་བྱེད་མཁན་རེད། ལྷག་པར་དུ་རྒྱ་ནག་གི་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་བོད་མཐོ་སྒང་གི་ཅིག་འཁྱགས་རོམ་བཞུར་རྫས་དེ་ཞེ་པོ་ཅིག་གི་མྱུར་པོ་དང་དེའི་གི་ཉེན་ཁ་ཆེན་པོ་ཅིག་ཡིན་པ་ཅིག་ལ་ངོས་འཛིན་གནང་གི་འདུག་དེ་འདྲའི་བོད་མཐོ་སྒང་གི་འཁྱགས་རོམ་དེ་གའི་བཞུ་ཡས་ཀྱི་རྐྱེན་དེ་རྒྱུ་རྐྱེན་འདྲ་པོ་དེ་ག་རེ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ཨ་འདྲ་རེད། ད་སྤྱིར་བཏང་གི་གནམ་གཤིས་འགྱུར་ལྡོག་དབང་གིས་འཛམ་གླིང་ག་ས་གང་ཡིན་ལ་ཚ་བ་ཆེ་རུ་འགྲོ་ཡོང་དུས་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཆེ་ཤོས་ཐེབས་ས་དེ་ཁག་གཉིས་ལ་ཆགས་ཀྱི་རེད། ཡང་ན་རྒྱ་མཚོ་ནང་ལ་ཡོད་པའི་གི་གླིང་ཕྲན་ཆུང་ཆུང་དེ་ཚོ་ལ་གནམ་གཤིས་འགྱུར་ལྡོག་དབང་གིས་རྒྱ་མཚོ་ཆེ་རུ་ཆེ་རུ་འགྲོ་དུས་གླིང་ཕྲན་དེ་གང་ཚ་རིམ་པས་མར་རྒྱ་མཚོ་ནང་ཐིམ་འགྲོ་ཡ། ད་ལྟ་ཀི་རི་བྷ་ཏི་ཨའི་ལན་གླིང་ཆེན་དེ་དུ་ག་ལེ་ག་ལེ་རྦད་དེ་རྒྱ་མཚོ་ཐིམ་འགྲོ་ཡ་ཟེར་བཤད་ཀྱི་རེད། གཞན་པ་གཅིག་དེ་མཐོ་སྒང་ལ་དེ་འདྲ་ད་བོད་ལྟ་བུའི་གི་གངས་རི་ཡོད་ས་གི་ས་ཆ་དེ་ཚོ་ལ་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་བྱུང་ཡོད་ཀྱི་རེད། བོད་མཐོ་སྒང་དེ་དཔེ་མི་སྲིད་ས་མཐོན་པོ་ཡིན་པའི་དབང་གིས་ཉི་མའི་དྲོད་དེ་རྒྱལ་ཁབ་གཞན་ལས་ཚ་ཡོད་རེད། དེ་ཡིན་དུས་ང་ཚོ་བོད་མཐོ་སྒང་ལ་འཛམ་གླིང་སྤྱི་གི་ཚ་དྲོད་འཕར་ཚད་ལས་ལྡབ་གཉིས་མང་ཡོང་གི་ཡོད་རེད། དེ་ཡིན་དུས་བོད་ཀྱི་གངས་རི་བཞུ་ཡག་གི་མྱུར་ཚད་དེ་ཧ་ལས་ཀྱི་མགྱོགས་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་གཏན་འཇགས་འཁྱགས་རོམ་དང་ཨ་ནི་གངས་རི་བཞུ་ཡག་དེ་མྱུར་པོ་ཞེ་པོ་ཆགས་སོང་ན། བོད་མཐོ་སྒང་གི་ས་ཆ་ཕལ་མོ་ཆེ་དེ་གངས་རི་རིགས་ཡོད་དེ། ང་ཚོས་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཟེར་ཞིང་ཁམས་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་གངས་རི་འདི་ཚོ་རིམ་པས་བཞུ་སོང་བ་ཡིན་ན། གངས་རི་དེ་ལས་བརྟེན་ནས་བྱུང་བའི་གི་ཆུ་བོ་མང་པོ་ཞིག་སྐམ་འགྲོ་གི་ཡོད་རེད། བོད་ཀྱི་ས་ཆ་རྒྱ་ཆེན་པོ་ཞིག་གངས་རི་གིས་གཡོགས་བསྡད་ཀྱི་ཡོད། དེ་ཡིན་དུས་གངས་རི་མེད་པ་ཡིན་ན། དེ་ནི་ད་ལྟ་བྲག་རི་ཆགས་འགྲོ། བྲག་རི་ཆགས་སོང་བ་ཡིན་ན། ས་ཆ་དེ་ལ་སྔར་ལས་ལྷག་པའི་གི་དབྱར་ཁ་དཔེ་ཚ་དྲོད་ཆེ་རུ་འགྲོ་གི་ཡོད་ར། ཁོ་གང་ཡིན་ཟེར་ན་དྲོད་བཅག་ཡག་གི་ནུས་པ་གངས་རི་མེད་ཡིན་ཙང་ནུས་པ་བརླག་འགྲོ་གི་རེད། དགུན་ཁ་ཧ་ལས་ཀྱི་གྲང་མོ་ཆགས་སྲིད་པ་རེད། ཡང་འཁྱགས་རོམ་གཏན་འཇགས་འཁྱགས་རོམ་ཟེར་ཡ་ཞིག་ཡོད་ར། གཏན་འཇགས་འཁྱགས་རོམ་ཟེར་ཡ་དེ། ད་ལྟ་ང་ཚོ་བོད་ཀྱི་རྩྭ་ཐང་འོག་ལ་ཆུ་ཡལ་བ་དེ་ཆུ་གང་ཡལ་བ་དེ་ཆར་པ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་ལ་ཆར་པ་ཞེ་དྲག་རྒྱག་གི་ཡོད་མ་རེད། དེ་ཡང་དབྱར་ཁ་ལ་སྤང་དེ་ཚོ་སྔོ་ལྡིང་ལྡིང་བྱས་ནས་མེ་ཏོག་ཁྲ་ལྡིང་ལྡིང་ཆགས་བསྡད་ཡ་དེ། བོད་ཀྱི་རྩྭ་ཐང་འོག་ལ་གཏན་འཇགས་འཁྱགས་རོམ་ཟེར་ཡ་གི་ཆར་པ་ཆགས་བསྡད་ཡ་དེའི་དབང་གིས་བྱུང་གི་ཡོད་རེད། དབྱར་ཁ་ཟླ་བ་3་ལ་ཆར་པ་དེ་ཞུ་ནས་ཆུ་ཐོན་ཡོང་བའི་དབང་གིས་ཨ་ནི་སྤང་དེ་ཚོ་སྔོ་ལྡིང་ཆགས་ཡ་གི་མཛེས་སྡུག་ལྡན་པའི་བོད་གངས་ཅན་གྱི་ལྗོངས་དེ་བྱུང་གི་ཡོད་རེད། ཡང་དགུན་ཁ་དེ་རང་འཇགས་ཕར་ཆར་པ་ཆགས་ནས་དེ་འདྲའི་གི་སྐོར་ར་དེ་བརྒྱབ་ནས་སྔས་མ་ནས་འགྲོ་བསྡད་ཀྱི་རེད། ད་ཉེ་བའི་ལོ་ངོ་50་རིང་ལ་མུ་མཐུད་ནས་གངས་རི་ཡང་མུ་མཐུད་ནས་ཞུ་བསྡད་ཡ། གཏན་འཇགས་འཁྱགས་རོམ་དེ་ཡང་མུ་མཐུད་ནས་ཞུ་བསྡད་ཀྱི་ཡོད་ཡིན་ཙང་རང་འཇགས་བསགས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་བསགས་མ་ཐུབ་པ་ཡིན་ན། རྩྭ་ཐང་འོག་གི་ཆར་པ་དེ་ཚོ་རིམ་པས་རྫོགས་སོང་བ་ཡིན་ན། ཨ་ནི་བོད་ཡུལ་ལ་དཔེ་མི་སྲིད་ཉེན་ཁ་ཆེན་པོ་ཆགས་ཡོད་རེད། ལགས་སོ། བྱས་ཙང་ནས་ད་ལྟ་གོང་དུ་དཔེར་ན་ད་བོད་ནང་ལ་ཡ་ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་གསུངས་ནས་བྱས་ནས་གངས་རི་གི་མཐའ་བསྐོར་བའི་གི་གངས་རི་དེ་ཚོའི་འཁྱགས་རོམ་དེ་གའི་ཞུ་བ་ཡིན་ན་འདིའི་ད་ཉེན་ཁ་དེ་གའི་དེ་དཀའ་ངལ་ཅིག་འགྲེལ་བཤད་སྐྱོན་གནང་སོང་། དཔེར་ན་བོད་འདི་གའི་དེ་འཁྱགས་རོམ་ཞུ་ཡས་ཀྱི་ཉེན་ཁ་དང་དེ་གའི་ཡོང་བསྡད་དེ་བོད་རང་ནང་ལོགས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། འགྱུར་བ་ཅིག་ཕྱིན་པའི་གི་རྐྱེན་གྱིས་ཡོང་བསྡད་ཀྱི་ཡོད་རེད། ཡང་མིན་ན་བོད་ཀྱི་ཁྱིམ་མཚེས་ད་གིན་གོང་གསུངས་ནས་བྱས་ནས་བོད་ཀྱི་ཁྱིམ་མཚེས་གཅིག་དེ་རྒྱ་ནག་རེད། ཁྱིམ་མཚེས་གཞན་དག་དེ་ཚུར་ཕྱོགས་དེ་རྒྱ་གར་ཡོད་རེད། འདི་གཉིས་ཀྱི་ཅིག་འཛུགས་སྐྲུན་དང་དཔལ་འབྱོར་ཡར་རྒྱས་དང་དེ་འདྲའི་མང་པོ་བཏང་བ་དེ་འདྲའི་གི་རྐྱེན་བྱས་ནས་ད་བོད་ཀྱི་འཁྱགས་རོམ་དང་དེ་གའི་ཞུ་ཡས་ལ་ཡ་གནོད་སྐྱོན་ཅིག་བཟོ་གི་ཡོད་རེད་པས། ད་ད་ལྟ་བོད་ནང་གི་ད་ལྟ་གངས་རི་ཞུ་ཡ་དང་གཏན་འཇགས་འཁྱགས་རོམ་ཞུ་ཡ་དེ་ལ་ཞུ་ཡ་དེ་ནི་ཕྱོགས་མང་གནད་འགག་གཉིས་ཆགས་ཡོད་རེད། གཅིག་ནས་གོ་ལ་ཧྲིལ་པོ་གོ་ལ་ཧྲིལ་པོ་ཁོ་རང་ལ་གནམ་གཤིས་འགྱུར་ལྡོག་དང་གོ་ལ་ཚ་དྲོད་རྒྱས་བསྡད་ཡ་དེ་འཛམ་གླིང་སྤྱི་གི་འགྲོ་སྟངས་ཆགས་བསྡད་ཡོད་རེད། གཉིས་དེ་ད་ལྟ་ཡང་ང་ཚོ་མི་གི་བྱེད་སྟངས་མ་འགྲིག་པ་དེ་འདྲའི་ངོས་ནས་བྱུང་ཡོད། ད་བོད་ནང་གི་གངས་རི་ཞུ་ཡ་དང་འཁྱགས་རོམ་མང་པོ་ཞུ་བསྡད་ཡ་དེ་བོད་པ་རང་གིས་བྱས་བཞག་པ་ཞིག་ག་གེ་མ་རེད། དེ་གཅིག་ནས་བོད་དེ་དཔེ་མི་སྲིད་ས་མཐོན་པོ་ཡིན་པའི་དབང་གིས་ཉི་མའི་དྲོད་ཆེ་བ་དང་ཨ་ནི་ད་ལྟ་གོ་ལའི་ཚ་དྲོད་རྒྱས་འཕར་ཡ་གི་འཕར་ཚད་དེ་ལྡབ་གཉིས་མང་ཡིན་པའི་དབང་གིས་བྱུང་ཡོད་རེད་ལ། གཞན་གཅིག་དེ་ག་རེ་བྱུང་ཡོད་ལབ་ན། ང་ཚོ་བོད་མཐོ་སྒང་གི་གཡས་གཡོན་ལ་གནས་པའི་རྒྱལ་ཁབ་ཚང་མ་ནང་དཔེ་མི་སྲིད་ཡར་རྒྱས་ཆེན་པོ་འགྲོ་ཡོང་དུས། མོ་ཊ་བེད་སྤྱོད་བཏང་ཡ་ཡིན་ན་རེད། བཟོ་གྲྭ་ཡིན་ན་རེད། གང་ཅི་མང་པོ་ཞེ་པོ་ཡོད་ཡིན་ཙང་། བར་སྣང་ལ་དུ་བ་བཏང་ཡ་དེ་དཔེ་མི་སྲིད་ཤུགས་ཆེན་པོ་ཆགས་བསྡད་ཀྱི་རེད། བར་སྣང་ལ་དུ་བ་བཏང་ཡ་གང་བཏང་པ་དེ་རླུང་གིས་འཁྱེར་ཡོང་ནས་བོད་མཐོ་སྒང་གི་བར་སྣང་ལ་སླེབས་ཡོང་གི་ཡོད་རེད། བོད་དེ་ས་མཐོན་པོ་ཡིན་ཙང་། དེ་ཡིན་པའི་དབང་གིས་ཁྱིམ་མཚེས་རྒྱལ་ཁབ་ཀྱིས་དེ་འདྲ་དུ་བ་བཏང་བྱ་རྒྱུ་དེ་གིས་བོད་མཐོ་སྒང་ལ་གངས་རི་མགྱོགས་པ་ཞུ་ཡ་དང་། བོད་མཐོ་སྒང་ལ་ཚ་དྲོད་འཕར་རུ་འགྲོ་ཡ་དེ་ཁྱིམ་མཚེས་རྒྱལ་ཁབ་གཡས་གཡོན་གྱིས་ཤུགས་རྐྱེན་ཆེན་པོ་ཐེབས་ཡོང་གི་ཡོད་རེད། བྱས་ཙང་ད་དཔེར་ན་རྣམ་པ་ཚོ་ཕ་གིའི་ཚོགས་འདུ་ཚོ་ཕེབས་པའི་སྐབས་ལ་ཡ་དཔེར་ན་ད་ད་ལྟ་ཅིག་གི་བོད་མཐོ་སྒང་གི་འཁྱགས་རོམ་ཞུ་ཡས་དང་འཁྱགས་རོམ་ཞུ་བའི་རྐྱེན་གྱིས་ད་གནམ་གཤིས་འགྱུར་ལྡོག་རེད། ད་ག་ནང་བཞིན་ཁོར་ཡུག་སྤྱི་རང་ལ་གནོད་བསྡད་ཡས་ཀྱི་གནས་ཚུལ་མང་པོ་བྱུང་བསྡད་ཡོད། ལྷག་པར་དུ་ད་འདས་པའི་ལོ་ཁ་ཤས་ནང་ལ་ཡ་བོད་ཀྱི་ད་རྒྱུག་ཆུ་མང་པོ་ཅིག་ལ་ཡ་རྒྱ་ནག་གཞུང་གིས་དཔེར་ན་ཅིག་ཆུ་མཛོད་གསར་པ་རྒྱག་ཡས་ལ་སོགས་པ་དང་དེ་འདྲའི་གི་ད་ག་ད་རྒྱ་དཀར་ནག་གཉིས་བར་དུ་ལ་ཡ་དཔེར་ན་ཆུའི་ཐོག་ལ་དཀའ་ངལ་ཏོག་ཙམ་འཕྲད་བསྡད་ཀྱི་འདུག་ཨ། བྱས་ཙང་དེ་ཚོའི་སྐོར་ལ་རྣམ་པ་ཚོ་ཕ་གིར་འགྲེལ་བཤད་རྒྱག་པའི་སྐབས་ལ་ཡ་དེ་ཚོའི་སྐོར་ལ་དཀའ་ངལ་སེལ་ཡས་ལ་ཡ་རྒྱལ་ཁབ་སོ་སོ་གི་འགན་འཁྱེར་དེ་འདྲའི་ལ་ཡ་རྣམ་པ་ཚོ་ལ་ཡ་ཅིག་བཀའ་མོལ་དེ་འདྲ་ཡོང་བསྡད་ཀྱི་འདུག་གས། ད་རྣམ་རྒྱལ་ལགས་འདི་རེད། སྤྱིར་བཏང་གི་བོད་ད་ང་ཚོ་ཕ་གིའི་ཚོགས་འདུ་ཁག་ཚོར་བཅར་ཡོད་སྐབས་སུ་ལ་བོད་མཐོ་སྒང་དེ་གལ་ཆེན་པོ་ཡིན་པ་བཤད་ཡོང་དུས་ཁོ་རང་ཚོ་ཚང་མ་ཨ་ལས་རེད་རེད་ཟེར་མཁན་མང་པོ་ཞེ་དྲག་ཡོང་གི་འདུག་ང་ཚོ་དཔེ་མི་སྲིད་གང་ཡིན་ཟེར་ན་བོད་མཐོ་སྒང་ནས་ཨེ་ཤི་ཡ་གི་ཆུ་བོ་ཆེན་པོ་དྲུག་ཚང་མ་བོད་མཐོ་སྒང་ནས་ཡོང་གི་ཡོད་པ། ཨ་ནི། ལགས་སོ། ཨ་ནི་ད་ག་ནང་བཞིན་གྱི་ད་ལྟ། ད་ག་ནང་བཞིན་གྱི་བོད་དེ་འཛམ་གླིང་ད་གོ་ལའི་སྣེ་མོ་བྱང་དུ་འཛམ་གླིང་ནང་གི་ད་གངས་རི་མང་ཤོས་ཀྱི་ས་ཆ་དེ་ཡིན་པ། ཨ་ནི་རྒྱ་གར་གྱི་ད་ལྟ་མོན་སུན་ཆར་དུས་དེ་ག་འདྲས་ཡོང་ཡས་མེད་དེ་བོད་མཐོ་སྒང་ལ་ཐུག་གི་ཡོད་པ། དེ་འདྲའི་གནད་འགག་མང་པོ་ཞིག་དེ་ངས་ཁོ་རང་ང་ཚོའི་ཕ་གི་ལ་ད་ཚོགས་བཅར་ལ་ཡོད་པའི་གི་རྒྱལ་སྤྱི་གི་མི་སྣ་གང་ཚང་མ་ལ་ཕར་བཤད་ཡོང་བའི་སྐབས་སུ་ལ་ཁོང་ཚོ་ཚང་མ་གི་དོ་སྣང་ཆེན་པོ་བྱེད་ཀྱི་འདུག་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཟེར་ནས་བཤད་ཀྱི་འདུག་ཡིན་ན་ཡང་དཀའ་ངལ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། གཞུང་འབྲེལ་གྱི་གྲོས་བསྡུར་ཐོག་ལ་དེ་འདྲས་བཤད་ཡ་བྱུང་གི་ཡོད་མ་རེད། བཤད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་རྒྱ་ནག་དཔེ་མི་སྲིད་ཚོགས་འདུ་འདི་འདྲའི་སྐབས་སུ་ལ་རྒྱ་ནག་དེ་དཔེ་མི་སྲིད་ཀྱི་འགན་གལ་ཆེན་པོ་ཞིག་གནད་འགག་ཆེན་པོ་ཆགས་བསྡད་ཀྱི་རེད། ཚོགས་འདུ་འདི་འདྲའི་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་འདིའི་སྐབས་སུ་ལ་རྒྱ་ནག་དང་ཨ་རི་གཉིས་ཀྱི་གྲོས་མཐུན་པ་བྱུང་ན་ཚོགས་འདུ་དེ་གྲོས་མཐུན་པ་ལྟ་བུ་ཆགས་ཀྱི་ཡོད་རེད། དེ་ཡིན་དུས་རྒྱ་ནག་དེ་གྲོས་མཐུན་པ་ཡོང་ཡ་ཆེད་དུ་ལ་ཚང་མ་གི་གཟབ་གཟབ་ཞུ་བྱས་ཡིན་དུས་སྐད་ཆ་དེ་ཚོ་གཞུང་འབྲེལ་གྱི་ཐོག་ནས་གླེང་ཡ་ཁག་པོ་ཆགས། ཡིན་ན་ང་ཚོས་གང་གླེང་པ་དེ་ལ་ད་ང་ད་ལྟ་ཧྥི་ལི་པིན་ད་ལྟ་ཐའི་ལེན། ལའོ་སི། ཀམ་བོ་ཌི་ཡ། ཝེ་ཏི་ནམ། ཨ་ནི་རྒྱ་གར། བང་ལ་དེཤ། དེ་འདྲའི་རྒྱལ་ཁབ་ཁག་ནས་ཡོང་མཁན་ཚོ་ལ་ང་ཚོས་ཀྱི་ཕར་བཅར་ནས་དེ་འདྲའི་གནད་འགག་བཤད་ཡོང་དུས་ཁོ་རང་ཚོ་རེད་ཟེར་གི་འདུག་དཔེ་མི་སྲིད་ཀྱི་བོད་ཀྱི་ཆུ་བོ་དེ་ཚོ་ཁོ་རང་ཚོ་ལུང་པ་ལ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད། ཡིན་ན་ཡང་ད་ཁོང་ཚོས་ཀྱི་རྒྱ་ནག་མཉམ་དུ་ཆུ་བོ་དེ་ཚོ་སྒང་ལ་ཆུ་རགས་རྒྱག་མ་ཆོག་པ་དེ་འདྲའི་གི་གྲོས་ཆོད་བཞག་ཡག་གི་བསམ་བློ་ཡོད་དེ་ཡང་རྒྱ་ནག་གི་དེ་འདྲའི་རྩ་བ་ཉིད་ནས་བཞག་རོགས་བྱེད་ཀྱི་ཡོད་མ་རེད་ཟེར་དེ་འདྲའི་སྐད་ཆ་བྱུང་གི་ཡོད་རེད། ལགས་སེ། དེ་ནས་རྣམ་པ་ཚོ་གལ་སྲིད་ཁ་པར་གནང་ཡས་ཀྱི་ཐུགས་འདུན་ཡོད་པ་ཡིན་ན་རྣམ་པ་ཚོ་གྲ་སྒྲིག་གནང་རོགས་གནང་། ང་ཚོ་རིམ་པས་ཁ་པར་ལེན་ཡས་དེ་འགོ་འཛུགས་ཞུ་གི་ཡིན། དེ་ནས་བསྟན་པ་ལགས། ད་དཔེར་ན་བོད་ནང་ལ་ཡ་གནམ་གཤིས་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་ཟེར། དཔེར་ན་དེ་སྔ་ཡིན་ན་ལྷ་སའི་ནང་ལ་ཡ་ད་དཔེར་ན་ཅིག་འབུ་སྦྲང་མ་ལ་སོགས་པ་དང་དུག་སྦྲང་ལ་སོགས་དེ་འདྲའི་སྔན་མ་ཡིན་ན་མཐོང་ཡས་བཞག་ནས་གོ་ཡས་ཟེར་ཞེ་དྲག་མེད་པ་འདྲ། ད་དེ་རིང་ཁ་སང་ཡིན་ན་ད་རྒྱ་གར་ནང་བཞིན་བྱས་ནས་ཕལ་ཆེར་གནས་ཚུལ་གོ་ཡས་བྱས་པ་ཡིན་ན་ཅིག་དུག་སྦྲང་དེ་འདྲའི་མང་པོ་མཐོང་ཡས་དང་། ཨ་ནི་ཁོ་རང་ཅིག་གི་དབྱར་དགུན་གཉིས་ཀ་ལ་གནམ་གཤིས་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡས་དང་དེ་འདྲའི་ཅིག་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་ཟེར། བྱས་ཙང་བོད་མི་ཚོའི་ངོས་ནས་དེ་འདྲའི་གི་ད་གནམ་གཤིས་འགྱུར་ལྡོག་དང་དེ་ཚོ་ལ་ཡ་གོམས་འདྲིས་དང་གདོང་ལེན་དེ་ག་འདྲས་བྱེད་དགོས་རེད། ཅིག་མདོར་བསྡུས་གསུངས་པ་ཡིན་ན། རྣམ་རྒྱལ་ལགས་ཐུགས་རྗེ་གནང་། ད་ང་དེ་སྐུ་མཁྱེན་དུས་ཚོད་ཏོག་ཙམ་ལེན་གྱི་ཡིན། གང་ཡིན་ཟེར་ན་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད། དེ་ངས་དཔེ་མི་སྲིད་ནམ་རྒྱུན་ནས་ཤུགས་ཆེན་པོ་ཞིག་བཤད་བསྡད་ཀྱི་ཡོད། དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་དེ། ད་ང་ཚོའི་གནམ་གཤིས་འགྱུར་ལྡོག་གི་སྐོར་ལ་བོད་དུ་གལ་ཆེན་པོ་ཡིན་པ་ཕྱི་ལོགས་ཞེ་པོ་བཤད་ཀྱི་ཡོད་རེད། ད་ཡིན་དེ་ད་ང་རང་ཚོ་བོད་པ་ནང་ཁུལ་ལ་གནམ་གཤིས་འགྱུར་ལྡོག་དེ་བྱུང་བསྡད་པ་ཞིག་རེད། དེར་མཐའ་གཅིག་ཏུ་བཀག་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དེ་ང་ཚོས་ཀྱི་གནམ་གཤིས་འགྱུར་ལྡོག་དེ་ག་འདྲ་ཞིག་ཡིན་པས། ག་འདྲ་ཞིག་ཡོང་གི་ཡོད་མེད། ག་འདྲ་ཞིག་ཡིན་མེད་དེ་ཤེས་པའི་ཐོག་ནས་ང་ཚོས་དེ་ལ་གདོང་ལེན་བྱེད་ཐབས་དང་། དེ་མཉམ་དུ་གོམས་འདྲིས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་དེ། གནམ་གཤིས་འགྱུར་ལྡོག་དབང་གིས་བོད་ལ་ཚ་དྲོད་ཆེ་རུ་ཆེ་རུ་འགྲོ་ཡི་ཡོང་བའི་ཡིན་ཙང་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། ད་གིན་ཁྱེད་རང་གོང་དུ་ཞུ་བ་ནང་བཞིན་རེད། སྔན་མ་མེད་པའི་གནས་སྟངས་གསར་པ་མང་པོ་ཞིག་བྱུང་གི་རེད། བོད་དང་། ད་ལྟ་ན་ཚ་གསར་པ་དེ་འདྲས་ཡོང་སྲིད་པ་རེད། སྔན་མ་མེད་རྒྱུ་གི་ཆུ་ལོག་རྒྱུག་ཡ་དེ་འདྲས་ཡོང་སྲིད་པ་རེད། ས་རུད་རྒྱུག་ཡ་ཡོང་སྲིད་པ་རེད། དཔེ་མི་སྲིད་ཧོབ་ཏེ་ཆར་པ་ཤུགས་ཆེན་པོ་རྒྱག་ཡ་དེ་འདྲས་ཡོང་སྲིད་པ་རེད། ཡང་ཆར་པ་མ་རྒྱག་ནས་ཞིང་ཁ་བཏབ་མ་ཐུབ་པའི་གནད་དོན་བྱུང་ཡ་དེ་འདྲས་ཡོང་སྲིད་པ་རེད། དེ་ཡིན་དུས་དཔེ་མི་སྲིད་ཉེན་ཁ་མང་པོ་ཡོད། ད་ང་རང་ཚོས་ཤེས་དགོས་ཡ་ལ་ག་རེ་ལབ་ན། བོད་ནང་ཚ་དྲོད་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན་ད་ལྟ་ཧོབ་ཏེ་ལ། དགུན་ཁ་ཅིག་ཞེ་དྲག་གྲང་མོ་མེད་རྒྱུ་སྐྱིད་པོ་འདྲ་བོ་དང་དེ་འདྲ་དབྱར་ཁ་ལ་ཆར་པ་ཡག་པོ་རྒྱག་བསྡད་རྒྱུ་འདྲ་བོ་ཧོབ་ད་ལྟའི་གནས་སྐབས་རིང་ལ་ཡག་པོ་འདྲ་བོ་ཞིག་ཡོང་མཐོང་གི་རེད། ཡིན་ན་ཡང་ཕུགས་ཀྱི་རྒྱུན་རིང་པོ་བལྟས་པ་ཡིན་ན། བོད་ནང་གི་རྩྭ་ཐང་འོག་གི་ཆུ་དེ་ཚོ་རིམ་པས་སྐམ་སོང་ན་བོད་ཀྱི་རྩྭ་ཐང་དེ་ཚོ་རིམ་པས་བྱེ་ཐང་འགྱུར་བའི་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད། བོད་ནང་གི་ས་ཆ་70%ལྷག་ཙམ་རྩྭ་ཐང་རེད། དེ་ཡིན་དུས། བོད་ད་དབུས་གཙང་གི་ས་ཆ་ཕལ་མོ་ཆེ་དང་། མདོ་སྨད་ཀྱི་ས་ཆ་ཕལ་མོ་ཆེ། ད་ག་ནང་བཞིན་མདོ་སྟོད་ཀྱི་ས་ཆ་ད་ཕྱེད་ཀ་ལྷག་ཙམ་ལ། གལ་སྲིད་གཟབ་གཟབ་མ་བྱས་ན། བྱེ་ཐང་འགྱུར་འགྲོ་ཡག་གི་དཔེ་མི་སྲིད་ཉེན་ཁ་ཆེན་པོ་རེད། དེ་ཡིན་དུས་ང་ཚོས་ད་ག་རེ་བྱེད་དགོས་འདུག་ཟེར་ན། གནམ་གཤིས་འགྱུར་ལྡོག་དེ་མཐའ་གཅིག་ཏུ་བཀག་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ད་ལྟ་བོད་ནང་ཚ་དྲོད་དེ་ཕྲན་བུ་སླེབས་ཡོད་རེད། ཆར་པ་ཕྲན་བུ་རྒྱག་ཡ་མང་རུ་འགྲོ་ཡ་ཡིན་ཙང་། ང་ཚོས་ཞིང་ཁ་ག་རེ་བཏབ་གི་ཡིན་མེད་དེ་ཕྲན་བུ་འགྱུར་བ་གཏང་དགོས་ཀྱི་ཡོད་རེད་བསམ་གི་འདུག་ལགས་སེ། སྔོན་མ་བྱེད་སྟངས་ནང་བཞིན་མུ་མཐུད་ནས་བྱེད་བསྡད་རྩ་བ་ཉིད་ནས་ཡོད་མ་རེད་ད། ད་ང་ཚོ་གི་ཤིང་ནགས་བཏབ་ཡ། བོད་ཀྱི་རི་སྒང་ལ་ཤིང་ནགས་བཏབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་རྒྱ་ནག་གཞུང་གིས་བོད་ལ་ཤིང་ནགས་བཏབ་ཡ་གི་ལས་འགུལ་མང་པོ་ཞིག་སྤེལ་བཞག་པ་ཞེ་དྲག་ཡག་པོ་རེད། ཡིན་ན་ཡང་ཁོང་ཚོས་ཀྱི་ལས་འགུལ་སྤེལ་སྟངས་དེ་རྩ་བ་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན། ས་ཆ་ཚང་མ་ལ་སྤྱི་མཚུངས་ཀྱི་ཐོག་ནས་ཤིང་ནགས་བཏབ་བཅུག་ཡ་དེ་འགྲིག་གི་ཡོད་མ་རེད། ས་ཆ་སོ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 ་ལ་ཤིང་ནགས་ག་རེ་སྐྱེ་གི་འདུག་དེ་བཏབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཤིང་ནགས་བཏབ་པ་ལ་ཡང་ཤིང་ཁ་ཤས་ཀྱིས་ཆུ་མང་པོ་ཞིག་འཐུང་གི་ཡོད་རེད། དེ་མ་ཡིན་པ་ཅིག་ས་ཆ་སོ་སོ་ལ་ཤིང་ག་རེ་སྐྱེ་གི་ཡོད་པ་དེ་དེ་འདྲས་ཀྱི་ཤིང་ནགས་རི་ལ་ཤིང་ནགས་བཏབ་ཡ་དང་གཅིག་གཉིས་ནས་ཞིང་ཁ་ནང་ལོགས་ལ་ཤིང་ཏོག་བཏབ་ཡ་དང་། ཡང་ཚོང་ལས་བྱེད་ཡ་ཤིང་ནགས་བཏབ་ཡ། གང་ཅི་ཁོ་ནང་གི་གཡས་གཡོན་དང་ཞིང་ཁ་གཡས་གཡོན་ལ་ཤིང་ནགས་བཏབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་རི་ལ་ཤིང་ནགས་ཕོན་ཆེན་པོ་བཏབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་ཤིང་ནགས་མང་པོ་ཞིག་བཏབ་པ་ཡིན་ན། དབྱར་ཁ་གི་དཔེ་མི་སྲིད་ཚ་དྲོད་ཆེན་པོ་དེ་མར་བཅོམ་ཐུབ་ཡ་དང་། ལགས་སེ། དགུན་ཁ་དཔེ་མི་སྲིད་གྲང་མོ་ཆགས་ཡ་ན་དེ་ཏོག་ཙམ་དྲོད་ཡོང་ཡ། དབྱར་ཁ་ཆར་ནི་ཡང་ཆར་དུས་ཡག་པོ་ཡོང་ཡ། ཡང་ཆུ་རུད། ལགས་སེ། ཆུ་ལོག་མ་རྒྱུག་ཡ་དང་དེ་འདྲའི་མང་པོ་ཞིག་ཕན་འདུག་ལོ་15 20རྗེས་ཀྱི་གནས་ཚུལ་ཉེན་ཁ་ཚ་པོ་ཡོང་ཡ་དེ་ལ་ད་ལྟ་ཤིང་ནགས་མང་པོ་ཞིག་བཏབ་ཐུབ་པ་ཡིན་ན་དེ་གི་ཉེན་ཁ་དེ་མེད་པ་ཆགས་ཡ་དང་རྩྭ་ཐང་བྱེ་ཐང་ལ་འགྱུར་འགྲོ་ཡ་གི་ཉེན་ཁ་དེ་ལ་ཕྲན་བུ་ཉུང་རུ་བཏང་ཐུབ་ཡ་གི་ཕན་ཐོགས་དཔེ་མི་སྲིད་ཆེན་པོ་ཡོད། དེ་ལ་ཚང་མ་གི་དཔེ་མི་སྲིད་གལ་ཆེན་པོ་ཞིག་བརྩིས་ནས། དེ་འདྲའི་ཤིང་ནགས་བཏབ་ཡ་ལ་ཤུགས་ཀྱིས་རྒྱབ་རོགས་བྱེད་ཞུ་ཡ་དེ་ཡིན། ལགས་སེ། དེ་ནས་ང་ཚོ་ད་བལ་ཡུལ་ནས་འཕན་པོ་རྒྱལ་མཚན་ལགས་ཀྱིས་ཞལ་པར་གནང་གི་འདུག་འཕན་པོ་རྒྱལ་མཚན་ལགས། བཀའ་འདྲི་གནང་ཡས་དང་དུས་དགོངས་དག་ཅིག་ཐུང་ཐུང་བྱས་གནང་ཡས་ཀྱི་འབད་བརྩོན་གནང་རོགས་གནང་། ཨ་ནི་འཕན་པོ་རྒྱལ་མཚན་ལགས་གསུང་རོགས་གནང་། གསར་འགྱུར་བཀོད་པ་གནང་མཁན་དེ་གིས་རྒྱ་ནག་གི་ད་ཁོར་ཡུག་གི་གནས་སྟངས་དེ་ག་གལ་ཏེ་ཨ་ནི་རྒྱལ་སྤྱིའི་གནད་དོན་དང་ཉེ་འབྲེལ་རྒྱལ་ཁབ་ཚོ་དང་ཚང་མ་ལོག་ཞིབ་ཅིང་ཕྲ་བའི་གསལ་བཤད་ཞིབ་ཅིག་བསྐྱོན་སོང་། ཨ་ནི་ཡིན་ན་ཡང་ཨ་ནི་ད་ལྟ་མཇུག་དེ་ལ་ག་རེ་གསུངས་སོང་ན། ད་རྒྱ་ནག་གཞུང་གིས་དཔེར་ན་བོད་ནང་ལ་ཡ་དེ་ཁོར་ཡུག་གི་ཨ་ནི་སྲུང་སྐྱོབ་ཐོག་ལ་ཡ་དེ་ཤིང་ནགས་འཛུགས་སྐྲུན་བྱས་བྱས་ཡར་རྒྱས་བཏང་ཡ་དེ་བཏང་སྟངས་ཏོག་ཙམ་མ་འགྲིག་པ་མི་ཞེ་དྲག་ཡག་པོ་རེད་ཟེར་བྱས་ཐུགས་སུ་གསུངས་སོང་། བྱས་ཙང་དེ་ཡིན་དུས་ང་ཚོ་གི་མང་ཚོགས་ཀྱི་མི་མང་གི་བསམ་བློའི་ནང་ལ་བོད་མཐོ་སྒང་གི་ཁོར་ཡུག་ལ་ཉམས་ཆག་འགྲོ་ཡག་དེ་རྒྱ་ནག་གཞུང་གིས་གང་ལྟར་གཏེར་ཁ་སྔོག་འདོན་བྱས། ཨ་ནི་ད་ག་ནང་བཞིན་རྩྭ་ཐང་ལ་སོགས་པ་འདི་ག་གྱེས་ཏེ་གང་ག་ལོག་ད་མེད་པ་བཟོས་བྱས་རྩྭ་ཐང་བྱས་ནས་སྔོག་འདོན་བྱས་པར་བརྟེན་ནས་ཨ་ནི་ཁོར་ཡུག་ལ་ཉམས་ཆག་ཕྱིན་པ་དེ་ངོས་འཛིན་ཞུ་གི་ཡོད། བྱས་ཙང་ད་རྒྱ་ནག་གཞུང་གིས་བོད་ནང་ལ་གཏེར་ཁ་སྔོག་འདོན་བྱས་པ་དང་ད་ག་ནང་བཞིན་གྱི་བྱང་ཐང་གི་རྩྭ་ཐང་དེ་ཚོ་ཚང་མ་ལོག་མེད་པ་བྱས་ནས་ད་གང་ལྟར་ཅིག་དཀའ་ངལ་བཟོས་པ་དེ་ག་གྱེས་ཏེ་སྐོར་ལ་ཚིག་གཅིག་བས་འགྲེལ་བཤད་སྐྱོན་མ་སོང་། དེ་ག་རེ་ཡིན་ནམ་ཞེས་ཞུ་ཡག་ཡིན། ལགས་སེ། བསྟན་པ་ལགས། ད་ལྟ་བཀའ་ལན་མ་གནང་གོང་ལ་ང་རྡ་རམ་ས་ལ་ནས་ཞལ་པར་གནང་གི་འདུག་རྡ་རམ་ས་ལ་ཆོས་འཕེལ་ལགས་ཀྱིས་ཞལ་པར་ཞུ་གི། ཆོས་འཕེལ་ལགས་གསུང་རོགས་གནང་། ཨ་ནི་བཀའ་ལན་མཉམ་དུ་གནང་རོགས་གསུང་རོགས་ཞུ་གི་ཡིན། དེ་བསྟན་པ་རྒྱལ་མཚན་ལགས་ལ་བཀའ་འདྲི་ཞུ་ཡ་ཅིག་ལ། ང་ཚོས་ད་ལྟ་བོད་ཀྱི་ད་གངས་རི་ར་བས་བསྐོར་བའི་ཞིང་ཡིན་ཟེར་ནས་ཞུ་གི་ཅིག་བྱེད་དགོས་རེད་ཟེར། ཨ་ནི་གངས་རི་འདི་འཁྱགས་རོམ་ཆགས་པ་ཡིན་ན། ཨ་ནི་ང་ཚོ་བོད་པ་གཅིག་པོ་མ་ཡིན་པར་ཨ་ནི་འཛམ་བུ་གླིང་ཧྲིལ་བོ་ལ་ཨ་ནི་གནོད་སྐྱོན་ཞེ་པོ་ཅིག་ཐེབས་ཀྱི་རེད་ཟེར་ནས་ལབ་ཀྱི་ཡོད་རེད། དེ་འདྲ་ཡིན་སོང་ཙང་དེའི་ཐོག་ལ་ཁྱེད་རང་གིས་བལྟས་པ་ཡིན་ན་རྒྱ་ནག་གི་ངོས་ནས་ཨ་ནི་བྱེད་ཡ་ག་རེ་ཡོད་པ་དང་། ད་ལྟའི་གནས་སྐབས་སུ་དེ་བོད་ཀྱི་ཆབ་སྲིད་དང་སྲིད་དོན་དེ་འདྲ་དང་འབྲེལ་བ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ཞུ་གི་ཡོད། ལགས་སེ། བསྟན་པ་རྒྱལ་མཚན་ལགས། དྲི་བ་གཉིས་དེ་ལ་ཡ་ལན་རིམ་པ་བྱས་གསུང་རོགས་གནང་། ལགས་སོ། ད་དང་པོ་དེ་ད་ལྟ་བལ་ཡུལ་ནས་བཀའ་འདྲི་ཞུ་མཁན་ཁོ་རང་ལ་ལན་ཞུ་ཡ་ལ། ཁོ་རང་ཞུ་ཡ་དེ་བདེན་པ་རེད། རྒྱ་ནག་གིས་བོད་ནང་གཏེར་ཁ་སྔོག་འདོན་བྱེད་ཡ་དང་དེ་འདྲའི་གི་མ་འགྲིག་པ་མང་པོ་ཞེ་དྲག་བྱུང་གི་ཡོད་རེད། བོད་ཁོར་ཡུག་ལ་གཏོར་བཤིག་ཞེ་དྲག་བྱུང་གི་ཡོད་རེད། ཡིན་ན་ཡང་དེ་རིང་ང་ཚོའི་བགྲོ་གླེང་དེ་གནམ་གཤིས་འགྱུར་ལྡོག་ཡིན་དུས་གཏེར་ཁ་སྔོག་འདོན་དང་གནམ་གཤིས་འགྱུར་ལྡོག་གཉིས་ཐད་ཀར་འབྲེལ་བ་ལོགས་ཀ་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་གནམ་གཤིས་འགྱུར་ལྡོག་དང་ནི་དེ་འདྲའི་མང་པོ་ཞིག་གངས་རི་ཞུ་ཡ་དེ་མང་པོ་ཞིག་རྒྱ་ནག་གཞུང་གིས་ཐད་ཀར་བྱེད་བྱ་བ་དང་ཆེད་དུ་དམིགས་ཏེ་བྱེད་བྱ་བ་ཞིག་རྩ་བ་ཆགས་ཀྱི་ཡོད་མ་རེད། དེ་སྤྱིར་བཏང་གི་གནམ་གཤིས་འགྱུར་ལྡོག་དང་ད་དེ་འདྲའི་མང་པོ་ཞིག་རྐྱེན་བྱས་ནས་བྱུང་གི་ཡོད་རེད། ད་ཡང་གཏེར་ཁ་སྔོག་འདོན་ད་རྒྱ་ནག་གི་ཡང་མ་འགྲིག་པའི་སྲིད་ཇུས་ནང་ནས་མ་འགྲིག་པ་མང་པོ་ཞིག་བྱུང་ཡོད་རེད། གཏེར་ཁ་སྔོག་འདོན་བྱེད་ཡ་དང་ཆུ་ལ་ཆུ་རགས་རྒྱག་ཡ་དང་འབྲོག་པ་གནས་སྤོས་བཏང་ཡ་དེ་ཚོ་ཚང་མ་དབང་གིས་བོད་ཀྱི་ཁོར་ཡུག་ལ་དཔེ་མི་སྲིད་ཀྱི་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཡོད་རེད། དཔེ་མི་སྲིད་ཀྱི་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ང་ཚོས་ཀྱི་བཤད་ད་ལྟ་བོད་ཀྱི་ཚོང་བཤད་ཁག་ལ་གང་ཐུབ་ཐུབ་བཤད་ཀྱི་ཡོད་རེད། དེ་ཡིན་དུས་དེ་ཁོ་རང་གང་བཤད་པ་དེ་བདེན་པ་བདེན་རྐྱང་རེད། དེ་གིས་ད་བོད་མཐོ་སྒང་གི་ཁོར་ཡུག་ལ་རྒྱ་ནག་གཞུང་གི་སྲིད་ཇུས་དབང་གིས་དཔེ་མི་སྲིད་ཀྱི་ཤུགས་རྐྱེན་ཆེན་པོ་དང་གཏོར་བཤིག་ཆེན་པོ་ཐེབས་བསྡད་པ་དེ་བདེན་པ་བདེན་རྐྱང་རེད། ལགས་སེ། དྲི་བ་གཉིས་པ་མདོར་བསྡུས་གསུང་རོགས་གནང་། ཡང་ དྲི་བ་གཉིས་པ་དེ་ལན་མདོར་བསྡུས་གསུང་རོགས་གནང་། ད་ལྟ་བོད་མཐོ་སྒང་གི་ཁོར་ཡུག་དེ་འཛམ་གླིང་སྤྱི་ལ་དཔེ་མི། ལགས་སོ། རེད། ད་རྒྱ་ནག་གཞུང་གིས་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཡ་དང་བོད་མཐོ་སྒང་གངས་རི་སྲུང་སྐྱོབ་བྱེད་ཡ་དེ་རྒྱ་ནག་ཁོ་རང་ཚོ་ལ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཞིག་དང་ཁེ་ཕན་ཆེན་པོ་ཞིག་ཐུག་བསྡད་ཀྱི་རེད། རྒྱ་ནག་ནང་གི་ཆུ་བོ་ཆེ་ཤོས་གཉིས་དེ་བོད་ནས་ཡང་ཡོང་གི་ཡོད་རེད། དེ་ཡིན་དུས་རྒྱ་ནག་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ལ་སྲིད་ཇུས་མ་ནོར་བ་ཞིག་དང་སྲིད་ཇུས་ཏག་ཏག་ཞིག་དང་ས་གནས་ས་ཐོག་གི་བོད་པ་བསྡད་མཁན་ཚོ་ལ་སྐད་ཆ་དྲིས་ནས་ས་གནས་ས་ཐོག་གི་གནད་འགག་རྟོགས་པ་ཞིག་དགོས་མ་གཏོགས་པས། ལགས་སེ། པེ་ཅིང་ལ་བསྡད་ནས་དེ་སྲིད་ཇུས་ཅིག་བསྟན་བྱས་དེ་བོད་སྤྱི་ལ་སྤྱི་ཚོགས་ཀྱི་ཁྱབ་བསྒྲགས་བྱས་ན་འགྲིག་གི་ཡོད་མ་རེད་ཞུ་ཡ་དེ་ཡིན། ལགས་སེ། ལགས་སེ། འཛམ་གླིང་བསྟན་པ་རྒྱལ་མཚན་ལགས། ང་ཚོ་ལས་རིམ་ཕེབས་ནས་གནས་ཚུལ་སྐོར་ལ་ངོ་སྤྲོད་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ། ཨ་ནི་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་གྱི་གཙོ་འཛིན་ལ་ཡང་རྟོག་ཞིབ་བྱེད་བཞིན་པ་དང་། རྒྱ་ནག་གི་བཙོན་འོག་ཡོད་པའི་བོད་རིགས་བཙོན་པར་མནར་གཅོད་བྱས་པའི་རྐྱེན་གྱིས་འདས་གྲོངས་གྱུར་པའི་གནས་ཚུལ་མང་དུ་འགྲོ་བའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་ལ་ཡང་གསན་གཟིགས་གནང་བ་དང་ཞལ་པར་གནང་བ་བཅས་ལ་ཡང་བཀའ་དྲིན་ཆེ་ཞུ་གི་ཡིན། ཚང་མ་བཞུགས་གདན་འཇགས་དགོས། གཟིགས་གནང་དགོས། ཐུགས་རྗེ་ཆེ་གནང་།